སོ་སོ་ཐག་ཉེ་ཙམ་བཞག་དེ་ཡིན། ཐག་ཉེ་ཙམ་བཞག་ཨ་ཡ། དེ་རིང་ང་ཚོ་ཁྲིད་ཡ་དེ་ཞིན་ཅང་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ནས། ལོ་རྒྱུས་རྩོམ་རིག་གི་འཕེལ་རིམ་སྐོར་དུ་ཞིག་ཡོང་གི་རེད། ད་ལྟ་ང་ཚོ་བཤད་བསྡད་དེ་སུ་དེ་རེད་ད། རྩོམ་རིག་གི་ལོ་རྒྱུས་ཞེས་དེ་ཆ་ཆེ་བའི་དབང་དུ་བྱས་པའི་རྩོམ་རིག་ལོ་རྒྱུས་དེ་ཞིག་ཡོང་གི་རེད། ཆ་ཆུང་བའི་དབང་དུ་བྱས་པའི་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་ག་ལ་སྙན་ངག་བྱས། སྒྲུང་བྱས། དེ་ནས་འཁྲབ་གཞུང་བྱས། བཤད་ར་བཟོ་འདྲ་བོ་དང་རྟོགས་བརྗོད་བཟོ་འདྲ་བོ་དང་ཟློས་གར་བཟོ་འདྲ་བོ་དེ་ཚོ་བཤད་དགོས། ད་ལྟ་ང་ཚོ་བཤད་དེ་ཆ་ཆེ་བའི་ནང་ནས་བཤད་དགོས་པ་དེ་ནང་བཞིན་དུ་ཤེས་པ་བྱེད། ཨོ་ཡ། དེ་རིང་བཤད་དེ་ང་ཚོ་རགས་སོ་རེད། དེ་ཤོག་ལྷེ་ག་ཚོད་ནོར་རེད། 150། ཨོ་ཡ། ཆོག་པ་རེད། དེ་ནས་བཙན་བྱོལ་འདི་ཞིན་ཅང་བོད་ཀྱི་རྩོམ་རིག་གི་འཕེལ་རིམ་གྱི་ནང་ལོགས་ནས་ལོ་རྒྱུས་རྩོམ་རིག་འཕེལ་དེ་ཡིན། དེ་ནས་ཞིན་ཅང་གི་སྤྱི་ཚོགས་ཀྱི་ལོ་རྒྱུས་རིག་པའི་དེབ་ཐེར་གྱི་དཔེ་དཔྱད་དཔེ་དེ་འདྲ་མ་བཟོས་ན། ཕལ་ཆེར་ཐེངས་དང་པོ་བྲིས་ཡ་དེ་དེ་ཆགས་ཀྱི་རེད་དྲན་གྱི་འདུག་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་བྲིས་བཞག་འཇོག་གི་སྲིད་དོན་རྒྱལ་རབས་དེ་ཆགས་ཀྱི་རེད་དྲན་གྱི་འདུག་དེ་ནས་ལོ་རྒྱུས་རིག་པའི་རྩོམ་རིག་གི་འཕེལ་རིམ་བཤད་པ་ལ། ལོ་རྒྱུས་རིག་པ་ཟེར་ན་དང་པོ་ག་འདྲ་ཅིག་རེད། དང་པོ་དེ་ངོ་བོ་དེ་ངེས་ས་དེར། ལོ་ཟེར་ན་ག་རེ་ལབ་དགོས་རེད། རྒྱུས་ཟེར་ན་ག་རེ་ལབ་དགོས་རེད། དེ་ཚིག་འགྲེལ་དེ་ཧ་གོ་བ་བྱེད། ལོ་ལབ་ཡ་དེ་འདས་པའི་གི་དུས་ཚོད་ཀྱི་ལོ་དང་ཟླ་བ་ཞག་གི་དུས་ཚོད་དེ་ལ་ལོ་ཟེར་བ་རེད། རྒྱུས་ཟེར་བའི་སྐབས་ད་ལོ་དེ་དང་ཟླ་བ་དེ་དང་ཚེས་པ་དེ་གི་ནང་ལོགས་ལ་གནས་ཚུལ་གང་ཞིག་ཡོད་པ་དང་ཆ་ཡོད་རྒྱུས་ཡོད་བཟོ་བ་ལ་རྒྱུས་ལབ་པ་རེད། དེ་གཉིས་ཚིག་སྡུད་བྱས་པའི་ལོ་རྒྱུས་ཟེར་མཁན་གྱི་མིང་ཚིག་དེ་གྲུབ་པ་རེད། བློ་ཏག་ཏག་ངེས་པ་བྱེད་དེ་སོ། ལོ་རྒྱུས་ཟེར་མཁན་གྱི་ཐ་སྙད་དེ་ཆ་ཆེན་པོ་གཅིག་རེད། དེ་གི་ཁྱབ་ཁོངས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་རྒྱལ་རབས། དེ་ནས་ཆོས་འབྱུང་། དེབ་ཐེར། ལོ་རྒྱུས། རྣམ་ཐར། རྟོགས་བརྗོད། བཤད་རབས། འཁྲུངས་རབས། གདན་རབས། ཁྲི་རབས། གདུང་རབས། མི་རབས། ཨོ་དེ་གའི་ཡོངས་རྫོགས་དེ་སུ་གི་ཆ་ལག་རེད་ཟེར་ན། ལོ་རྒྱུས་ཀྱི་ཆ་ལག་རེད། དེ་གའི་ཡོངས་རྫོགས་ནི་ཆ་ཆེ་ཤོས་དེ་ལོ་རྒྱུས་རེད། ད་ལོ་རྒྱུས་ཀྱི་རྗེས་ནས་མ་བཤད་ཡོང་དུས་རྒྱལ་རབས་ཟེར་གྱི་འདུག་བ། རྒྱལ་རབས་ཟེར་མཁན་དེ་ལོ་རྒྱུས་ཀྱི་ཆ་ལག་རེད། ལོ་རྒྱུས་ཀྱི་ནང་ལོགས་ནས་རྒྱལ་པོ་རིམ་པ་བཞིན་དུ་བྱུང་བའི་གི་བྱུང་རབས་དེ་ལ་རྒྱལ་རབས་ལབ་དགོས་རེད། ཆོས་འབྱུང་ལབ་ཡ་དེ་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་དམ་པའི་ཆོས་ལུགས་ག་འདྲ་བྱས་ནས་བྱུང་བ་རེད། ག་བ་བྱུང་བ་རེད། ཇི་ལྟར་བྱུང་བ་རེད། དེའི་སྐོར་བཤད་པ་དེ་ལ་ཆོས་འབྱུང་ཟེར། དེབ་ཐེར་ཟེར་ན་སྔོན་གྱི་གནས་ཚུལ་གལ་ཆེ་བ་དེ་ཚོ་དེབ་ཀྱི་ཐོག་ལ་ཕར་བཀོད་ནས་བཞག་བཞག་གཏེར་ནང་བཞིན་རྩ་ཆེན་པོ་བྱས་ནས་བཞག་བཞག་དེ་ལ་དེབ་ཐེར་ལབ། དེ་ནས་དེའི་རྗེས་ལ་བཤད་རབས་ཟེར་མཁན་དེ། སྐྱེས་བུ་དམ་པ་སུ་ཡིན་ན་དེ་གི་བཤད་རབས་དང་པོ་དེ་བཤད་རབས་གཉིས་པ་འདི་འདྲ་བྱུང་བ་རེད། བཤད་རབས་གསུམ་པ་འདི་འདྲ་བྱུང་བ་རེད། དཔེར་ན་སངས་རྒྱས་ཀྱི་བཤད་རབས་བརྒྱ་པ་དང་བཤད་རབས་34་པ་དེ་ཚོ་འདས་པའི་སངས་རྒྱས་ཀྱི་བྱུང་རབས་ཀྱི་ལོ་རྒྱུས་བཤད་པ་ཡིན་ཙང་ནས། ཨ་ནི་དེ་ཚོ་ལ་བཤད་རབས་ཟེར། འཁྲུངས་རབས་ཟེར་ན་དེ་གི་ཞེ་ས་ཞེ་སྟངས་ཀྱི་ཁྱད་པར་ཅིག་རེད། དེ་ནས་ད་ག་ནང་བཞིན་གདན་རབས། གདན་རབས་ཟེར་ན་གདན་ས་ག་བ་ཡིན་ན་གདན་ས་དེ་གི་མཁན་པོ་རིམ་པ་བཞིན་དུ་བྱུང་རབས་དེ་ལ་གདན་རབས་ལབ། ལོ་རྒྱུས་ཀྱི་ཆ་ལག་རེད། ད་ག་ནང་བཞིན་གྱི་ཁྲི་རབས། གདན་ས་རང་རང་སོ་སོ་གི་དགའ་ལྡན་གྱི་ཁྲི་རབས་ཟེར་མཁན་ལ་ཕོ་བྲང་ཁྲི་རབས་ཟེར་མཁན་བཟོ་འདྲ། ད་གདན་ས་རང་རང་སོ་སོ་གི་ཁྲི་པ་བྱུང་བའི་རབས་དེ་ལ་ཁྲི་རབས་ཟེར་བ་རེད། དེ་ནས་གང་རེད་འདུག་ཨ་ནི་བཤད་རབས་བྱས། ཁྲི་རབས་བྱས། སྐུ་རབས་ཟེར་ན་སྐྱེ་བ། སྐུ་རབས་སྔ་མ་དང་སྐུ་རབས་རྗེས་མ། སྐུ་རབས་སྔ་མ་བྱུང་བའི་ལོ་རྒྱུས་དེ་ཚོ་བཤད་པ་ཡིན་ཙང་གང་ཅི་དེ་ཚོ་གང་ག་དེ་སུའི་ཆ་ལག་རེད་ཟེར་ན་ལོ་རྒྱུས་རིག་པའི་ཆ་ལག་རེད། དེ་ནས་ལོ་རྒྱུས་རིག་པའི་ཆ་ལག་དེ་ལ་དེང་རབས་ཀྱི་ལོ་རྒྱུས་རིག་པའི་ཆ་ལག་བཤད་འོང་དུས་སྐབས་ལ་ལྷ་སྒྲུང་དང་མ་འབྲེལ་བ་དང་རྟོག་བཟོ་དང་མ་འབྲེལ་བའི་གི་དང་བཤད་སྲོལ་ཙམ་དང་མ་འབྲེལ་བ་དངོས་ཡོད་དང་འབྲེལ་དགོས་ནས་བཤད་འོང་དུས་སྐབས་ལ། ཆོས་ལུགས་རིག་པའི་གཞུང་ནས་བཤད་བྱ་ཡག་གི་རྟོགས་བརྗོད་ཟེར་མཁན་གྱི་བཟོ་འདྲ་བོ་དེ་འདྲ་དང་། དེ་ནས་བཤད་རབས་ཟེར་མཁན་དང་འཁྲུངས་རབས་ཟེར་མཁན་འདི་ཚོ་ཁ་ཤས་ཁ་ཤས་སྤྱིའི་ཆ་ནས་དེ་ཚོ་ལོ་རྒྱུས་ཁོངས་ལ་བཞག་དགོས་རེད། ལོ་རྒྱུས་ཟེར་མཁན་དེ་རྒྱ་གར་སྐད་ཀྱི་ཐོག་ལ་ཕར་བསྒྱུར་ནས་བཤད་ན་ག་རེ་ཨི་ཏི་ཧ་སི་ཟེར་མཁན་དེ་རེད་དོ། ཨི་ཏི་ཧ་སི་དེ་བོད་སྐད་དུ་ཚུར་བསྒྱུར་ན་དེ་ལྟར་བྱུང་བ་ཟེར་ན། དེ་ལྟར་བྱུང་བ་ཟེར་མཁན་དེ་སངས་རྒྱས་ཀྱི་གསུང་རབ་ཡོངས་རྫོགས་ཚུར་ཕྱོགས་བསྡོམས་སྦྱངས་པའི་སྐབས་ལ་གསུང་རབ་ཡན་ལག་12་ཟེར་ནས་ཆ་ཚང་དེ་ནང་བསྡུས་པ་རེད། གསུང་རབ་ཡན་ལག་12་ཀྱི་ནང་ལོགས་ལ་དེ་ལྟར་བྱུང་བའི་སྡེ། གླེང་གཞི་སྡེ། རྨད་དུ་བྱུང་བའི་སྡེ། རྟོགས་པ་རྒྱས་པའི་སྡེ་ཟེར་ནས་སྡེ་བཞི་ཡོད་རེད། དེ་ཚོ་ཚུར་ཕྱོགས་བསྡོམས་རྒྱག་འདི་ག་ལ་རྩོད་ར་ཡན་ལག་དགུ་བཟོ་ནས་དེ་བཞི་དེ་ཕྱོགས་བསྡུས་བྱས་ན། དེ་ལྟར་བྱུང་བའི་སྡེ་ལ་སྡེ་དགུ་ལ་རེད། དེ་ལྟར་བྱུང་བའི་སྡེ་ཟེར་ན་དེ་བྱུང་རིག་པ། དེ་བྱུང་རིག་པ་ཟེར་ན་ལོ་རྒྱུས། བྱས་ཙང་། རྨད་དུ་བྱུང་བའི་སྡེ། དེ་ནས་སྐྱེས་པའི་རབས་ཀྱི་སྡེ། ཨ་ནི་གླེང་གཞིའི་སྡེ། དེ་ཚོ་གང་ག་ལོ་རྒྱུས་རིག་པའི་ཁོངས་སུ། དེ་གི་སྤྱིའི་ཆ་ནས་ལོ་རྒྱུས་རེད་ཟེར་བཤད་དགོས། ཡིན་ནའང་དེ་ནས་བཤད་རབས་འདི་ཚོ་དེང་རབས་ཀྱི་ལོ་རྒྱུས་བཤད་སྟངས་བྱས་ན་དངོས་མ་ཡིན་པའི་གི་བཤད་པ་དེ་ཚོ་དད་པ་དང་ནོར་ལས་གཅིག་པོ་གི་ཆེད་དུ་བཤད་བྱུང་རྒྱུ་དེ་ཚོ་ལོ་རྒྱུས་གང་མ་རེད། དེ་གི་བཤད་རབས་ཡིན་ཟེར་དེ་ལོ་རྒྱུས་དགོས་པའི་ངེས་པ་ཡོད་མ་རེད་ལ། རྟོགས་བརྗོད་ཡིན་ཟེར་དེ་ཡང་ལོ་རྒྱུས་ཡིན་དགོས་པའི་ངེས་པ་ཡོད་མ་རེད། འོ་དེ་བས་སུ་ཧ་ལ་ཤེས་པ་ཞིག་ད་ལོ་རྒྱུས་གོ་དེ་དང་གོ་ས་རེད། ལེགས་སྦྱར་སྐད་དེ་ཧིན་དི་གཉིས་གཅིག་པ་རེད་བ། གཅིག་པ་ཨ་རེད། ལེགས་སྦྱར་ཐོག་ལ་ག་རེ། མ་རེད། འདི་ཧིན་དི་ཐོག་ལ་ཨི་ཏི་ཧཱ་སི་ག་རེ་རེད། ཨ་རེད། ཨི་ཏི་ཧཱ་སི་ལབ་འདུག་ཧིན་དི་ཐོག་ལ། ཧིན་དི་ཐོག་ད་ག་རེད། ཧིན་དི་ཐོག་ད། ལེགས་སྦྱར་ཐོག་ད་ག་རང་ལབ་ལབ་རེད། ཨི་ཏི་ཧཱ་སི་ལབ་རེད། དེ་རྒྱ་ནག་གི་ལི་ཧྲི་ལབ་དེ། དབྱིན་ཇི་ཧིས་ཊོ་རི་ལབ་པ་ལ་དེ། འོ་དེ་རེད། དེ་གི་ལོ་རྒྱུས་ཀྱི་གོ་དོན་དེ་ཞུས་ཚར་ཡིན། ད་གོ་དོན་དེ་དང་དེ་ཉིད་རྒྱས་བཤད་བརྒྱབ་པའི་ཐོག་ནས་བྲིས་པའི་གི་བརྩམས་སྒྲུང་དེ་ག་ལ་ལོ་རྒྱུས་བརྩམས་སྒྲུང་ཟེར་ལབ་ཞུ། དེ་ནས་ད་ང་ཚོ་གང་དེ་ཚོ་ག་གེ་ཞུ་མི་དགོས། ང་ཚོ་དུས་ཚོད་ཐུང་ཐུང་ཆགས་ཚར་སོང་། ང་ཚོ་ཡང་འཚོ་བ་ཆེ་དྲགས་ཚར་འདུག་དེ་ནས་བཙན་བྱོལ་ནང་ལོགས་ལ་ཟེར་དགོས་ཡོད་ན། ཞིབ་འཇུག་གི་རྩོམ་རིག་གི་ནང་ལོགས་ལ་དེ་ནས་རྩོམ་རིག་སྔ་ཤོས་འདྲ་བོ་དེ་སྲིད་དོན་རྒྱལ་རབས་ཆགས་དེ་རེད། དེ་བྱས། དེ་ནས་རྩོམ་རིག་གི་ཐོག་ནས་བཤད་ན། གནའ་རབས་ཀྱི་བོད་པའི་ལོ་རྒྱུས་རྩོམ་ཡིག་འབྲི་སྟངས་དང་མ་འདྲ་བའི་ཁྱད་ཆོས་མང་པོ་ལྡན་བསྡད་ཡོད་རེད། ཡིན་དེ་མ་གཞི་དེར་ཁྱོད་ཚོ་འཛིན་གྲྭ་ཚོགས་ཐབས་མ་ཤེས་དྲན་སོང་། དེ་གི་བསམ་བློའི་ནང་ལོགས་ལ་གྲ་སྒྲིག་ལ་ཆེ་མ་བྱས་ནས་དེ་ལས་འདི་ལས་ཀ་གཞན་དག་བཟོ་འདོད་དེ་ཞོར་དེ། སྐར་མ་15་ཙམ་སྔོན་ལ་གྲ་སྒྲིག་ཅིག་ཟིན་ན་མ་ཤེས་དུས་དེ་ནི་སྟབས་བདེ་བཤད་ཐུབ་རེད། རྗེས་མ་ཁྱོད་ཚོ་ཡི་དགེ་རྒན་ཚོ་མི་ཕར་ལ་འདི་སྐབས་ལ་མ་ལབ་ཡོང་སྔོན་ལ་སྐར་མ་15་ཙམ་སྔོན་ལ་བསམ་བློའི་ནང་གྲ་སྒྲིག་ནས་དེ་བཟོ་དགོས་རེད། དེ་ནས་མ་ཤེས་དུས་བོང་འགྲིག་པོ་བཤད་ཐུབ་རེད། འོ་ཡ། དེ་ནས་སྲིད་དོན་རྒྱལ་རབས་འདི་ག་འདྲ་བྱས་ནས་བྲིས་པ་རེད། དང་པོ་དེ་ནས་མ་བྱས་ཤེས་ཤོག་ག་འདྲ་བྱས་ནས་བྲིས་པ་རེད་ཟེར། སྲིད་དོན་རྒྱལ་རབས་འདི་བྲིས་དུས་སྐབས་ལ་དེ་སྔའི་བོད་ཀྱི་རྒྱལ་རབས་ལོ་རྒྱུས་བྲིས་མཁན་དེ་ཚོ་དང་མ་འདྲ་བའི་ཁོ་ར་གནས་སྟངས་ཁྱད་པར་མང་པོའི་ཐོག་ནས་བྲིས་པ་རེད། འདི་བྲིས་དུས་སྐབས་ལ་མི་རིགས་འདི་ལ་ལོ་རྒྱུས་ཐོག་བྱུང་མ་མྱོང་བའི་གོད་ཆག་ཆེན་པོ་དང་བྱུང་མ་མྱོང་བའི་གི་ཕོ་ཉ་ཆེན་པོ་ཅིག་གི་འོག་ལ་བྲིས་པ་རེད། ཕོ་ཉ་ཆེན་པོ་དེ་འདྲ་ཅིག་ཐེབས་པའི་སྐབས་ལ། རྩོམ་པ་པོ་དེ་ལ་བསམ་བློའི་ནང་ལོགས་ལ་ཚོར་བ་ག་རེ་ཡོད་རེད། ལོ་རྒྱུས་བྲི་དགོས་ཡ། ལས་ཀ་ག་རེ་ལས་པ་ཡིན་ན་དེ་གི་རྒྱབ་ལོགས་ལ་དམིགས་ཡུལ་རེ་རེ་ཡོད། ཕྱོགས་རྒྱག་འདྲ་དང་སྨྱོན་པ་འདྲ་ཕར་ཕུད་པའི་ལས་ཀ་ག་རེ་བྱས་ན་དེའི་རྒྱབ་ལོགས་ལ་དགོས་པ་རེ་རེ་ཡོད་རེད། ང་ཚོའི་དབྱིན་ཇི་ཚིག་ཡིན་ན་རེད། བོད་པའི་ཚིག་ཡིན་ན་རེད། གཅིག་པ་རེད། གང་ལ་གང་གི་ཇི་ལྟར་ཅིའི་ཕྱིར་ཟེར་ནས་ལ་བྱ་བ་ལས་ཀ་གང་གི་གི་རྒྱབ་ལོགས་ལ་རྣམ་གཞག་མ་འདྲ་བ་བཞི་ཡོད་རེད། བྱས་ཙང་སྲིད་དོན་རྒྱལ་རབས་འདི་གི་ག་རེ་ཆེད་དུ་བྲིས་པ་རེད། སྔོན་གྱི་ལོ་རྒྱུས་བྲིས་བསྡད་མཁན་དེ་ཚོ་གིས་ཨ་ནི་སངས་རྒྱས་བསྟན་པ་འདི་ལ་ཕན་ཐོགས་ཡོང་ཡག་གི་ཆེད་དུ། འདི་ལ་དད་པ་ཡོང་ཡག་གི་ཆེད་དུ། དོ་སྣང་ཡོང་ཡག་གི་ཆེད་དུ། དམིགས་ཡུལ་དེ་འདྲས་ཅིག་ཟིན་ཅིག་བྱས་ནས། ཨ་ནི་ཁྱེད་ཀྱི་རྒྱལ་པོ་འདི་འདྲས་བྱུང་ཡོད་རེད། དགོན་པ་འདི་འདྲས་བཞེངས་ཡོད་རེད། ལྷ་ཁང་འདི་འདྲས་བྱས་ཡོད་རེད། བསྟན་པ་ལ་བྱ་བ་དེ་འདྲས་བྱས་ཡོད་རེད་ཟེར་ནས་ཕྱི་རབས་མི་དེ་ཚོ་དེ་འདྲས་བཟོ་ཡག་ཆེད་དུ་དམིགས་ཡུལ་དེ་བཟོས། ཡིན་ནའང་སྲིད་དོན་རྒྱལ་རབས་རྩོམ་པ་པོའི་གི་དམིགས་ཡུལ་དེ་མ་རེད། བོད་ས་གས་རི་ཉིལ་གནམ་གྱིས་ས་བརྡུངས་ནས་ད་བྱུང་མ་མྱོང་བའི་གི་ད་ལོ་རབས་དང་དུས་རབས་སྡུག་ཅག་ཅིག་གི་ནང་ལོགས་ནས་བྲིས་པ་ཡིན་ཙང་ནས་ཁོང་གིས་བྲིས་ཡ་དེ་ཡང་ལོ་རྒྱུས་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་བྲིས་ཡ་ཡང་ལོ་རྒྱུས་རེད། ཡིན་ན་ཡང་དམིགས་ཡུལ་དེ་ཁ་ཁ་རེད། ཁོང་གིས་བྲིས་ཡ་དེ་ག་རེ་ཆེད་དུ་བྲིས་པ་རེད། བྲིས་ཡ་དེ་སྔོན་གྱི་བྱུང་རབས་ཀྱི་ལོ་རྒྱུས་དེ་ཚོ་ཇི་མ་ཇི་བཞིན་བྲིས་པ་རེད། དམིགས་ཡུལ་ག་རེ་ཆེད་དུ་བྲིས་པ་རེད། དམིགས་ཡུལ་དེ་མི་རིགས་འདི་གི་བདེན་མཐའ་གསལ་ཡག་གི་ཆེད་དུ། མི་རིགས་འདི་གི་གནད་དོན་ངོ་མ་དེ་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཁྱབ་བསྒྲགས་བཟོ་ཐུབ་ཡ་དང་། འཛམ་གླིང་ཤར་ནུབ་ཡོངས་རྫོགས་ཀྱིས་གསལ་པོ་ཤེས་ཐུབ་ཡ་དེ་རང་ལ་དམིགས་ནས་བྲིས་པ་རེད། གནའ་བོའི་མཁས་པ་དེ་ཚོ་གིས་བོད་མི་རིགས་ཀྱི་མ་འོངས་པའི་གི་བུ་རབས་ཚ་རྒྱུད་དེ་ཚོ་གིས། གནའ་བོའི་མི་རབས་དེ་ཚོ་གིས་སངས་རྒྱས་བསྟན་པ་ལ་དད་པ་དང་གུས་ཞབས་དང་བརྩི་མཐོང་དང་མཛད་རྗེས་འདི་འདྲ་བཞག་བཞག་སོང་ནས་དེ་གསལ་པོ་བཟོ་ཐུབ་ཡ་ཆེད་དུ་བྲིས་པ་རེད། དམིགས་ཡུལ་ཁོ་རང་ག་རེ་རེད། ཁྱེད་ཚོ་བྱས་ན་དམིགས་ཡུལ་དེ་གཉིས་ག་གི་ཡག་ཙི་རེད། ཨ་ཡ་དེ་ག་དུས་ཡག་ཟེར་ནས་ཟེར་ན་རེད་བ། དངོས་པོ་རང་ངོས་ནས་ཡག་དང་སྡུག་ཟེར་མཁན་དེ་ཁྱོན་ནས་མེད་ལ་ཞིག་ད། རེད་བ། ལྟོས་ས་ལྟོས་འཇོག་ཅིག་ལ་བརྟེན་ནས་ཡག་དང་སྡུག་བརྩི་གི། མི་ནད་པ་ཅིག་ལ་ཆ་བཞག་ན་རེད་བ། ན་བའི་སྐབས་ལ་ཤ་ཟ་ན་ཁོ་ཤི་འགྲོ་ཡག་གི་ནད་དེ་ཆགས། སྨན་པས་ཤ་མ་ཟ་ཟེར་དེ་དུས་སྐབས་ལ་ཤ་དུག་རེད། ད་ཁོ་ནད་ཨོ་ཙི་ཡར་དྲག་ཚར་དུས་རླུང་རེ་ཡོང་དགོས་རེད། དེ་ནས་སྨན་པས་ཡིན་གཅིག་མིན་གཅིག་ཤ་གཏོང་ཟེར་ལབ་འོ། དེ་དུས་སྐབས་ལ་ཤ་དེ་སྨན་རེད། འོ་ནད་པ་དེ་ལ་ཤ་དེ་སྨན་རེད་དུ་དུག་རེད་ཟེར་ལབ་ན་ལྟོས་ས་ལྟོས་འཇོག་ན་བསྡད་པའི་སྐབས་ལ་དུག་རེད། དྲག་མ་ཁད་རོགས་ལ་སྨན་རེད། འོ་དེ་ནང་བཞིན་བྱས་ནས་ལྟོས་ས་ལྟོས་འཇོག་ཅིག་གི་ཐོག་ལ་བཤད་ན་ང་ཚོས་ད་ལྟའི་ཆ་ལ་ཕྱི་མ་འདི་གནད་དོན་ཆེན་པོ་ཞེ་དྲག་ཆགས་བསྡད་སོང་། དམིགས་ཡུལ་དེ་འདྲ་ཞིག་ཟེར་ནས་བྲིས་པ་རེད། དེ་འདྲ་ཡིན་ཙང་ནི་དམིགས་ཡུལ་གྱི་ཐོག་ནས་ཨ་ནི་གཞན་དང་འདྲ་མ་རེད། དོན་ཚན་དང་པོ་དེ། དོན་ཚན་གཉིས་པ་དེ་འབྲི་སྟངས་ཀྱི་ཐོག་ནས། འབྲི་སྟངས་ཀྱི་ཐོག་ནས་གཞན་དང་འདྲ་མ་རེད། གནའ་བོའི་ལོ་རྒྱུས་ཡོངས་སུ་རྫོགས་པ་དེ་བཤད་སླ་སྒྲུང་དང་བཤད་མི་སྒྲུང་གཉིས་མཉམ་འབྲེལ་བྱས་ནས་བྲིས་པ་རེད། དེ་རྒྱུ་མཚན་ག་ཐོས་རེད་ཟེར་ན། ཀློག་མཁན་དེ་མི་རིགས་རང་གི་ཀློག་དགོས་པ་རེད། ཨ་ནི་ཅི་ལྷ་སྒྲུང་མི་སྒྲུང་ག་རེ་བྱས་ན་གང་ཅི་ཕའི་སོ་ལེ་ཁ་ཤོ་དེ་རྒྱུ་ཐང་དེ་འགྲིག་དེ་རེད་མ་གཏོགས་གནས་ལུགས་དངོས་གནས་དེ་ཡོད་ན་འགྲིག་ཞིག་མེད་ན་འགྲིག་ཞིག་ཁྱེད་ཚོ་ཡོད་མ་རེད། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་དེ་འཛམ་གླིང་ཤར་ནུབ་ཡོངས་རྫོགས་ཀྱི་ལོ་རྒྱུས་སྨྲ་མཁན་དེ་ཚོ་གི་མིག་སྔར་བལྟས་ཡ་རེད། འདི་སྒྲུང་བྱས་ཏེ་བྲིས་ཀྱང་ན་ཁུངས་འཁྱོལ་ཡ་ཅིག་ཆགས་ཡོད་མ་རེད། ཡིན་གཅིག་མིན་གཅིག་ལོ་རྒྱུས་ཅིག་བསྒྲུབས་ནས་མ་གཏོགས་ཁུངས་འཁྱོལ་དགོས། དེ་འདྲའི་ཡིན་ཙང་ནི་འདིའི་འབྲི་སྟངས་དེ་དངོས་ཡོད་རང་བཞིན་དེ་རྩ་འདོན་བྱས་ནས་མ་གཏོགས་ལྷ་སྒྲུང་རང་བཞིན་དེ་ཚོ་ལ་རིན་ཐང་གང་ཡང་མ་སྤྲད་པའི་ཚུལ་བྲིས་པ་རེད། དེ་འདྲའི་བྱས་ནས་ཞྭ་སྒབ་པའི་གི་འབྲི་དགོས་ཡག་གི་ཤུགས་རྐྱེན་འདྲ་པོ་དེ་ག་ནས་བྱུང་། ཞྭ་སྒབ་པའི་དང་པོ་སྲིད་དོན་རྒྱལ་རབས་བྲིས་དུས་སྐབས་ལ། ཁོང་རྒྱལ་རབས་བྲི་ཡག་གི་སྲོག་ལུས་འདུན་པ་ཡོད་པ་དང་བྲི་ཡག་གི་འཆར་གཞི་ཡོད་པ་ཚོ་རེད་མ་གཏོགས། རྒྱལ་རབས་རིག་པའི་གི་སློབ་གྲྭ་འགྲོ་མྱོང་ཡོད་མ་རེད། སློབ་ཚན་ཚོགས་མྱོང་ཡོད་མ་རེད། འཛིན་གྲྭ་ལེན་མྱོང་ཡོད་མ་རེད། ནང་སྦྱོང་ཁྲིད་མྱོང་ཡོད་མ་རེད། བགྲོ་གླེང་འགྲོ་མྱོང་ཡོད་མ་རེད། ཟབ་སྦྱོང་སྤྲད་མྱོང་ཡོད་མ་རེད། གང་ཡང་བཟོ་མྱོང་ཡོད་མ་རེད། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་རྒྱལ་རབས་བྲི་མཁན་ཅིག་ཡིན་ན། མ་མཐའ་ལ་རྒྱལ་རབས་ཀྱི་སློབ་ཚན་ལེན་མྱོང་མཁན་དང་། རྒྱལ་རབས་ཀྱི་འཛིན་གྲྭ་ཚོགས་མྱོང་མཁན་དང་། རྒྱལ་རབས་ཀྱི་ཟབ་སྦྱོང་སྤྲད་མྱོང་ས་དང་། རྒྱལ་རབས་ཀྱི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། བགྲོ་གླེང་འགྲོ་མྱོང་མཁན་དེ་འདྲ་ཟིག་ཡིན་དགོས་རེད། ཞྭ་སྒབ་པ་ལ་དེ་འདྲའི་གི་རྣམ་གཞག་གང་ཡང་ཡོད་མ་རེད། དེ་འདྲའི་གི་རྣམ་གཞག་གང་ཡང་མེད་མཁན་ཅིག་གིས་ད་རྒྱལ་རབས་བྲིས་ན་ཚད་གཞི་ག་ཚོད་ཅིག་བྲིས་ཡོང་གི་རེད་ཟེར་ན། དེ་ནི་འགྲེལ་བཤད་རྒྱག་དགོས་མ་རེད། སྤུས་དག་པོ་ཅིག་བྲི་ཐུབ་མ་རེད། དེ་འདྲ་ཡིན་ཙང་བྱས་ཙང་ཁོང་ལ་རྒྱལ་རབས་བྲི་ཡག་གི་བསམ་བློ་དེ་དུས་རབས་ཀྱི་མི་དང་འདྲ་པོ་ཡག་ཆགས་ཡག་གི་བོད་པའི་སྔ་མའི་རྒྱལ་རབས་དང་མ་འདྲ་བའི་ཆགས་ཡག་གི་ཤུགས་རྐྱེན་དེ་སུ་ལ་བརྟེན་ནས་རག་པ་རེད། ད་ངས་མི་དེ་མིང་དྲན་མ་སོང་། ཨ་རིའི་མི་གཅིག་རེད། ཁོང་ལ་ཡ་ད་ངས་བོད་པའི་གི་རྒྱལ་རབས་བྲི་གི་ཡོད། འདི་འདྲས་ཅིག་བྲིས་ཚར་ཟེར། དེ་ནས་ཁོ་དེ་བཟོ་ཤག་ལམ་སྟོན་ཞིག་ཤོག་ད་ངས་བྲི་སྟངས་དེ་འདི་འདྲས་བྱས་ནས་བྲི་གི་ཡོད། ག་འདྲས་ཡོད་ས་རེད་ཟེར། ལམ་སྟོན་ཞིག་དེ་གི་མ་གཅིག་ལོག་ནས་ད་འདི་ཁྱོད་རྒྱལ་རབས་བྲི་སྟངས་མ་རེད། འདི་སྒྲུང་བྲི་སྟངས་རེད་ཟེར་ནས་ལབ་ཁོང་ལ། ང་ཚོའི་འཛིན་གྲྭ་ཚོགས་དུས་སྐབས་ཅིག་ལ་དགེ་རྒན་གཅིག་གིས་དགེ་ཕྲུག་ད་དེ་ཁྱེད་རང་གི་རང་སྦྱོང་དེ་སྒྲུང་བྲི་སྟངས་རེད་ཟེར་ལབ་ན་ཚོར་བ་ལ་ཞེ་དྲག་སླེབས་ཀྱི་མ་རེད། ཁོ་དེ་རྒྱབ་ལོགས་ལ་ལས་འགན་ཆེན་པོ་ཟིག་གང་ཡང་མེད་རེད། ཁོ་ཉི་མ་གཅིག་གི་ལས་འགན་ཙམ་ཟེར་བ་དེ། ཞྭ་སྒབ་པ་དེ་མ་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ལས་དབང་དང་འབྲེལ་བ་ཡོད་པའི་དེབ་ཅིག་བྲི་གི་ཡོད་པ་ཡིན་ཙང་ནས། ད་དེ་གི་བཟོ་ལྟ་དང་ཁ་ཕྱོགས་དེ་ཚོ་ཐོག་ལ་གང་འདྲ་བྱེད་དགོས་མེད་ཐོག་ལ་ཚོར་ཤུགས་ཆེན་པོ་ཞེ་དྲག་ཡོད་ཅིག་ད་ཚོར་བ་དེ་འདྲ་ཅིག་ཡོད་པའི་ཐོག་ནས་ཕྱི་རྒྱལ་མི་དེ་འདི་ཁྱོད་རང་སྒྲུང་བྲི་སྟངས་རེད་ཟེར་ལབ། ལོ་རྒྱུས་བྲི་འོང་དུས་ག་རེ་བྲི་སྟངས་དེ་འདྲས་མ་རེད། ལམ་སྟོན་བྱས་པ། ད་ལམ་སྟོན་དེ་བྱས་ཙང་ཞྭ་སྒབ་པ་ལ་བཟོ་ས། ལམ་སྟོན་བཟོ་ས་དེ་ཞྭ་སྒབ་པ་ལ། དེ་གི་ཕན་ཐོགས་དེ་ང་ཚོ་བོད་རྒྱ་ཆེ་མང་ཚོགས་ཀྱི་ད་ལྟའི་ད་ལོ་རྒྱུས་ཀྱི་གྲངས་ཆེན་པོ་འདི་ཀློག་ཡག་གི་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་ཟིག་དེ་གི་བྱས་ཙང་སྲིད་དོན་རྒྱལ་རབས་བྲི་འོང་དུས་ཁོའི་བསམ་བློའི་འདུ་ཤེས་འཛིན་སྟངས་ཀྱི་ཐོག་ལ་ལོ་རྒྱུས་ཟེར་མཁན་དེ་ལོ་རྒྱུས་ཡིན་པ་དང་། ལྷ་སྒྲུང་ཟེར་མཁན་དེ་ལྷ་སྒྲུང་ཡིན་པ། བཤད་སྒྲོས་ཟེར་མཁན་དེ་བཤད་སྒྲོས་ཡིན་པ། རྣམ་དབྱེ་གསལ་པོ་འབྱེད་དགོས་ཡག་ཐོག་ད་བག་ཆགས་ཆེན་པོ་བཞག་བློ་སྒོ་ཆེན་པོ་འབྱེད་པ་རེད། དེ་འདྲའི་དེ་བྱས་ནས་བྱས་ཙང་སྔོན་གྱི་ལོ་རྒྱུས་བྲི་མཁན་དེ་ཚོ་དང་ཨ་ནི་ཁོང་གི་ལོ་རྒྱུས་གཉིས་བྲི་སྟངས་ཀྱི་རྣམ་པའི་གི་ཐོག་ནས་མ་འདྲ་བའི་ཁྱད་པར་ཆགས་ཡ་དེ་དེ་རེད། དེ་ཡིན་ཙང་ནི་ཁོང་གི་ལོ་རྒྱུས་ཐོག་ལ་གནའ་བོའི་ལོ་རྒྱུས་ནང་བཞིན་གྱི་ལྷ་སྒྲུང་དེ་ཚོ་ཡོད་མ་རེད། བཤད་སྒྲོས་དེ་ཚོ་ཡོད་མ་རེད། མང་ཆེ་བ་དེ་དེ་རེད། དེ་ར་རང་ག་རེ་ཟེར་དགོས་རེད། དངོས་ཡོད་རང་བཞིན་དང་འབྲེལ་བ་ཆགས་དེ་རེད། དེ་ཁྱད་ཆོས་གཉིས་པ་དེ་རེད། ཁྱད་ཆོས་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་ཁོང་སྤུ་གུ་ཆུང་ཆུང་སྒང་ནས་རིག་པ་ཡག་པོ་རེད་ཤག་ག་རེ་ཐོག་ལ་ཡིན་ན་དོ་སྣང་ཡག་པོ་ཡོང་གི་རེད་ཤག་དེའི་གི་སྒང་དེ་ལ་ཁོ་རང་གི་ཨ་ཞང་དེ་དེ་རེད། ཁྲི་སྨོན་ནོར་བུ་དབང་རྒྱལ། ༸གོང་ས་༸རྒྱལ་དབང་སྐུ་ཕྲེང་13པ་དགོངས་པ་རྫོགས་པ་དང་། བོད་ཀྱི་བཀའ་བློན་དང་པོ་ལངས་མཁན་དེ་ཁྲི་སྨོན་ནོར་བུ་དབང་རྒྱལ་རེད། ང་ཚོས་བཀའ་བློན་ཁྲི་པ་ཟེར་འདུག་བ། དེའི་ཚབ་དང་པོ་ལོ་ངེས་དེ་རེད། དེ་འདྲ་ཡིན་ཙང་ནས་དེ་ནས་ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་བོད་པའི་གི་གནས་སྟངས་མང་པོ་ཅིག་དེ་ཁོ་ལ་ཆ་ཡི་རྗེས་གསལ་པོ་གསལ་རྐྱང་ཆགས་བསྡད་པ་མ་ཟད་འགན་ཆེན་པོ་ཡོད་རེད། དབང་ཆ་ཆེན་པོ་ཡོད་རེད། དེ་འདྲ་ཅིག་གི་ཚ་བོ་ཡིན་པ་དང་ཡིན་པ་མ་ཟད་ནི་དེ་གི་ཁོ་ར་ཚ་བོ་དེ་རྣོ་རིག་བཀྲ་པོ་དང་མི་སྤུས་དག་པོ་ཅིག་ངོས་འཛིན་བྱས་བྱས་ནས་ཁྱེད་རང་མ་འོངས་པ་ལ་ལོ་རྒྱུས་འབྲི་དགོས་པ་དང་ཁྱེད་རང་བོད་ཀྱི་ལོ་རྒྱུས་བྲིས་མཛད་ནས་ཆུ་ཤུར་ཀུན་ནས་ཁོ་ལ་དེ་བཀའ་འདྲི་བྱས་པ་རེད། འབོད་སྐུལ་ཟེར་དགོས་རེད། རྟ་ལྷག་ཟེར་དགོས་ཡོད་ན་ལམ་སྟོན་ཟེར་དགོས་ཡོད་ན་དྲན་གསོ་ཟེར་དགོས་ན་དེ་བཏང་པ་རེད། བཏང་པ་གཅིག་པོ་མ་རེད། དེ་ནས་ཁོང་བོད་གཞུང་གི་གནས་རི་དང་འདྲ་མ་ཤེས་ཆེས་མཐོ་ཤོས་ཀྱི་ལས་ཀ་བྱེད་མཁན་ཞིག་ཡིན་ཙང་ནས་ཡིག་ཆ་མང་པོ་ལ་ཁོ་ལ་དེ་རང་དབང་ཡོད་རེད། བྱས་ཙང་ཡིག་ཆ་གནད་འགག་ཆེན་པོ་མང་པོ་ཉེ་རབས་བོད་ཀྱི་ལོ་རྒྱུས་གནད་འགག་ཆེན་པོ་མང་པོ་ཅིག་དེ་སྲིད་དོན་རྒྱལ་རབས་ཉག་གཅིག་ནས་སྒྲུང་ན་མ་གཏོགས་དེ་ལས་གཞན་པའི་རྒྱལ་རབས་ལོ་རྒྱུས་ནས་སྒྲུང་ས་སྐུ་གདུང་གཅིག་མེད་མཁན་དེ་འདྲ་ཆགས་དེ། དེ་འདྲ་ཆགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉེ་རབས་ཀྱི་ལོ་རྒྱུས་དེ་ཚོ་སྐུ་དྲག་དེ་ཚོ་གི་ལག་པ་ལ་ཡོད་རེད་མ་གཏོགས་མི་གཞན་པའི་ལག་པ་ལ་ཡོད་མ་རེད། སྐུ་དྲག་གི་ལག་པ་དེ་ནི་དཔེར་ན་དགེ་འདུན་ཆོས་འཕེལ་ལྟ་བུ་ལོ་རྒྱུས་མཁས་པ་དེ་ཚོ་གི་གནའ་རབས་ཀྱི་སྲོང་བཙན་དང་ཁྲི་སྲོང་དེ་ཚོ་སྐབས་ཀྱི་ལོ་རྒྱུས་དེ་ཚོ་གཏོང་ཡོད་ཀྱི་དེ་ཚོ་ཞིབ་ཚགས་པོ་དེ་སྤུས་དག་པོ་ཞེ་དྲག་འབྲི་བ་རེད། ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལ་ཕར་བོད་གཞུང་འབྲེལ་གྱི་ལོ་རྒྱུས་གལ་ཆེན་པོ་ཡིག་ཆ་དེ་ཚོ་སྐུ་གདུང་གཅིག་རག་ཡག་གི་ལམ་ཁ་ཡོད་མ་རེད། དེབ་ཐེར་དཀར་པོ་དེ་ཚོ་ནང་ལྟ་དང་བྱས་ཙང་ཉེ་རབས་ལོ་རྒྱུས་དེ་འདྲའི་ཁ་སྐད་ཅིག་ཐེངས་བྲིས་བཞག་ཡོད་མ་རེད། དེ་འདྲའི་འབྲི་ཡག་གི་ཁོ་ལ་ལག་ཆ་ཡོད་མ་རེད། ཞྭ་སྒབ་པ་ལ་དེ་གི་ལག་ཆ་ཆ་ཤས་ཚང་ཚང་དཔེ་ཚན་གཅིག་བཤད། ང་ཚོས་དཔེར་ན་ཕྱི་ལོ་1904་གི་ལོ་ལ་དབྱིན་ཇི་དང་བོད་པ་དམག་འཛིང་ཆུ་མིག་ཆུང་ཁ་ལ་མི་800་བསད་བཞག་ཡོད། མི་800་བསད་ནས་བོད་ས་ག་འདྲ་བྱས་ནས་ཤོར་བའི་གི་གནད་དོན་དེ་ཚོ་གང་ག་དེ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཞིབ་ཚགས་པོ་བྱས་ནས་བཀོད་པ་རེད། ག་འདྲ་བྱས་ནས་བཀོད་པ་ཟེར་ན་སྐབས་དེ་དུས་དམག་ས་ནས་མི་སྐུ་གདུང་གཅིག་རོགས་བསད་ལ་མར་ཉེས་གདོང་པ་ལ་ཁྲག་བཞུར། དབྱིན་ཇི་མི་གིས་དབྱིན་ཇི་ཁ་རི་བཙུགས་ཡོང་དུས་སྐབས་ལ་འགུལ་སྐྱོད་མ་རྒྱག་ནས་བསྡད། ཨ་ནི་དགོང་དག་མཚན་ལ་ཁོ་རང་བྲོས་ནས་སླེབས་པ་རེད། དེ་གི་ཡ་སྙན་སེང་ཕུལ་བ་རེད། ད་དམག་འཛིང་བའི་རྗེས་སུ་ཆ་ཚང་ཡིག་ཐོག་ལ་ཆ་ཚང་མར་བཀོད་བྱས་བྱས་ནས་གཞུང་ལ་ཡར་ཕུལ་བ་རེད། བྱས་ཙང་དེ་འདྲའི་ཡིག་ཆ་བཟོ་འདྲ་པོ་ཆ་བཞག་ན་ཁྲིམས་མི་ནོར་བུ་དབང་རྒྱལ་ཁོང་ཚོ་གི་ལག་པ་ལ་འོ་ལ་བྱས་ཙང་དེ་འདྲའི་གི་བཟོ་འདྲ་དེ་ཡིག་ཆ་གཅིག་མ་རེད་གཉིས་མ་རེད། དེ་ཚོ་གང་ག་ཞྭ་སྒབ་པ་གི་དངོས་སུ་ལྟ་ས་ར་ལག་པར་སྤྲད་བྱས། དེ་འདྲའི་བྱས་ནས་དཔེར་ན་སྲིད་དོན་རྒྱལ་རབས་དེ་ཚོ་ཆ་ཚང་སྒྲུང་རེད། མི་གཞན་པས་གཅིག་གི་སྒྲུང་དགོས་པ་ད་བོད་མི་སུ་གཅིག་དེ་ཚོ་ལག་པ་རག་ཡ་ཡོད་ལ་མ་རེད། སྒྲུང་ས་ཡོད་ལ་མ་རེད། ད་དེ་ཤེས་སོང་། ང་ཚོ་ཨ་ནི་དེ་རིང་ཁ་སང་ཡིན་ན་ད་རྒྱ་ནག་ནས་དེ་ཚོ་བསྒྲིགས་ནས་སྒྲུང་ནང་ལ་གཅིག་བྱས་ན་ཡིག་ཆ་དེ་ཚོ་ལག་པ་ལ་ཡོད་ཀྱི་རེད། ད་ལྟ་བར་དུ་དེ་ཚོ་སྒྲུང་ངེས་སུ་ཅིག་ཡོང་གི་ཡོད་མ་རེད། བྱས་ཙང་ཉེ་རབས་བོད་པའི་གི་ལོ་རྒྱུས་ཀྱི་ནང་ལ་གནས་ཚུལ་ཧ་ཅང་ཞིབ་ཚགས་པོ་ཚགས་པོ་ཤེས་ཡག་གི་ཆ་རྐྱེན་དང་འདྲ་མ་ཟད་ཕུན་སུམ་ཚོགས་པ་ཚོགས་ཡ་གཅིག་དེ་རེད། དེ་ཡིན་ཙང་ནས་ཉེ་རབས་བོད་པའི་ནང་ཁུལ་གྱི་གནས་ཚུལ་དང་འཐབ་རྩོད་དང་རྙོག་དྲ་གང་གའི་གི་ནང་ལོགས་ལ་ཁོ་རྦད་དེ་གསལ་པོ་གསལ་རྐྱང་བྱས་ནས་འབྲི་ཐུབ་ཡག་གི་གནད་དོན་དེ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་ཞྭ་སྒབ་པ་ལ་ཡང་མི་གཞན་ལ་མེད་པའི་ཁྱད་ཆོས་དམིགས་བསལ་ཡོད་རེད་དེ་ཚོ། དེ་ནས་གསུམ་པ་དེ། དེ་ནས་ཞྭ་སྒབ་པ་གི་ལམ་སྟོན་ཞུ་ས་དང་སློབ་སྟོན་ཞུ་ས་དེ་ཚོ་མཁས་པ་མང་པོ་ལ་ཞུ་ཡ་རག་པ་རེད། རག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ཁོང་གི་དེ་རེད། མི་ཚང་ཆེན་པོ་གི་སྤུ་གུ་དང་དཔོན་པོ་ཆེན་པོ་གི་རིགས་རྒྱུད་རེད། དེ་ཡིན་པ་གཅིག་པོ་མ་རེད། ཁོང་གི་སྐུ་ཚེའི་ནང་ལོགས་ལ་བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་ལས་ཀ་ཕྱག་ལས་རྒྱ་ཆེ་ཞེ་དྲག་ལས་མཁན་ཡིན་ཙང་ནས་མི་མཐོ་རིས་མི་སྣ་ཡིན་ན་བླ་མ་ཆེན་པོ་ཡིན་ན་གང་ག་ཁོ་ལ་དགའ་བསུ་ཆེན་པོ་རེད། ཁོ་ལ་གདེང་འཇོག་ཆེན་པོ་ཡོད་རེད། དེ་འདྲའི་གི་ཐོག་ནས་ཁོ་ལ་བསླབ་བྱ་ལོག་སྟེ་བཟོ་མཁན་དེ་ཚོ་ཆུང་ཆུང་མ་རེད། ཆེན་པོ་དཔེ་མཚོན་གཅིག་བཞག་དཔེར་ན་ཁོང་གིས་སྲིད་དོན་རྒྱལ་རབས་དེ་དང་པོ་དབྱིན་ཇིའི་ཐོག་ལ་བྲིས་ཡོད་རེད་དེ། དབྱིན་ཇིའི་ཐོག་ལ་བྲིས་དུས་ཀྱི་བར་སྐབས་ལ་དཔེར་ན་ངའི་ཕ་ཡུལ་བེ་རི་རྒྱལ་པོ་བཤད་ཡོང་དུས་སྐབས་ལ་བེ་རི་རྒྱལ་པོ་དེ་དེ་ཚོ་ཁམས་དཀར་མཛེས་ལུང་པ་དུ་བ་རེད་ཟེར་ནས་བྲིས་ཡོད་རེད། དེ་སྔའི་ཐོག་ལ་བེ་རི་ཟེར་ན་ཆབ་མདོ་ཕྱོགས་ལ་ཡར། དེ་ནས་གོ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་ཐོག་ནས་མར་བོད་འགྲོ་རྒྱུ་རེད་ཟེར། ཨ་ནི་བྱས་ཙང་དེའི་སྐོར་དེ་འདྲས་བྲིས་ཡོད་རེད། ཨ་ནི་ཚུར་བསྒྱུར་དུས་སྐབས་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་དེ་མ་རེད། དེ་ཚོ་ཨ་ནི་སྡེ་དགེ་དགེ་བཤེས་ཀྱི་ལོ་རྒྱུས་ནང་ལ་ཡོད་རེད། འདི་འདྲས་འདི་འདྲས་ཡོད་རེད་ཟེར་ནས་ཁོང་ལ་ལམ་སྟོན་བྱས། བྱས་པ་ནང་བཞིན་གྱི་ད་ལྟ་བོད་ཡིག་ཐོག་ཡོད་བསྡད་པ་དེ་ཚོ་ལ་དེ་འདྲས་ཅིག་བྲིས་པ་ཚུར་བསྒྱུར། དེ་དཔེ་མཚོན་གཅིག་བ་དེ་གི་བཟོ་འདྲ་དེ་ནི་མཁས་པ་ཆེན་པོ་དེ་ཚོ་གི་ལམ་སྟོན་དེ་ཚོ་ལ་ལམ་སྟོན་མུ་མཐུད་ནས་ཞུ་བ་རེད། དེ་ཚོ་གི་ལམ་སྟོན་མུ་མཐུད་ནས་གནང་བ་རེད། དེ་འདྲ་ཡིན་ཙང་ནས་བྱས་ཙང་ཁོ་ག་རེ་ཟེར་དགོས་རེད། སྤྱི་ཡི་ལོ་རྒྱུས་ཁོག་ཡིན་ན་རེད། ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་གནད་འགག་ཆེ་བ་དེ་ཚོ་རེད། དེའི་སྒང་ལ་ཡང་ཁོ་ལ་ ཆ་ཤས་དང་འདྲ་མ་སོང་ན་གཞན་ཅིག་ག་རེ་བསྡད་དགོས་རེད་ཟེར་ན། གནའ་རབས་ལོ་རྒྱུས་དེ་ཚོར་ཁོ་ཞིབ་ཚགས་པོ་ཀློག་ག་རེ་བྱས་ཏེ་ཀློག་པ་རེད་ཟེར་ན། བོད་ས་སྐྱ་རི་ཉིལ་བའི་སྐབས་ལ་ད་ལོ་རྒྱུས་ཀྱི་སྒྲུང་ཅིག་ཀློག་དགོས་ཡོད་ན། ཉེ་རབས་གཅིག་པུའི་ལོ་རྒྱུས་ཀྱི་སྒྲུང་ཀློག་ན་དེ་གི་ཁུངས་འཁྱོལ་ཙམ་མེད་ལ། གནའ་སྔ་མོ་གི་ལོ་རྒྱུས་དེ་བྱས་པ་ཆ་ཚང་མ་ཆ་ལག་ཚང་བ་བཟོ་དགོས། དེ་ཚང་བ་བཟོ་དགོས་པ་ཆ་བཞག་ན་ཡང་། གནའ་བོའི་སྐྱེས་བུ་དམ་པ་དེ་ཚོ་གི་བྲིས་བྱུང་བྱུང་གི་ལོ་རྒྱུས་དེ་ཚོ་ཀློག་ན། བརྒྱ་ཆ་65བརྒལ་བ་ཅིག་དེ་སྒྲུང་རེད། ལྷ་སྒྲུང་རེད། བྱས་ཙང་དེ་ནས་དེ་ཚོ་སྒྲུང་ཡ་དེ་ཚོ་གི་དུས་རབས་ཀྱི་ལོ་རྒྱུས་སྨྲ་མཁན་དེ་ཚོ་དགའ་བསུ་ཐོབ་གི་མ་རེད་ལ། ཁུངས་སྐྱེལ་ཡང་བཟོ་ཐུབ། ཡིན་ན་ཡང་སྲིད་དོན་རྒྱལ་རབས་འབྲི་བ་པོ་ཞྭ་སྒབ་པ་ལ་གོ་སྐབས་ག་རེ་རག་ཡོད་ཟེར། ཁོ་ལོ་འགྲོ་རྒྱུགས་ཤུལ་དེ་སྐབས་དེ་དུས་མདོ་སྨད་པ་རེབ་གོང་དགེ་འདུན་ཆོས་འཕེལ་རྒྱ་གར་སོང་། ཨ་ནི་རྒྱ་གར་ནས་ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་ཤོག་དྲིལ་བཞི་རག་ཤོག་དྲིལ་བཞི་དེ་ལ་བརྟེན་ནས་ཨ་ནི་རྒྱལ་རབས་དེབ་ཐེར་དཀར་པོ་དེ་བསྒྲིགས་ཚར་སོང་ཞིག་རེད། བྱས་ཙང་དེ་སྔའི་ང་ཚོ་བོད་བཀའ་བསྟན་འགྱུར་གསུམ་པོ་གང་འདྲ་ཅིག་ཀློག་ན་རག་ཐབས་ཆེ་ནས་མེད་མཁན། ཡིག་རྡོག་གཅིག་རག་ཐབས་མེད་མཁན་གྱི་གནད་དོན་དངོས་ཡོད་དང་འབྲེལ་བ་ཡོད་མཁན་གལ་ཆེ་ཤོས་རིན་ཐང་ཆེན་པོ་སྲིད་དོན་རྒྱལ་རབས་པར་རྒྱག་རྒྱག་ནས་ཞེ་དྲག་འགྲོ་ཡོད་མ་རེད། བྱས་ཙང་ད་ཁོང་གིས་དངོས་ཡོད་ལོ་རྒྱུས་དཔེ་ལྟ་ས་ཡོད་ན་མེད་ན། དེ་རག་དེ་རག་པ་ལ་བརྟེན་ནས་དཔེར་ན་གནའ་བོའི་ལོ་རྒྱུས་འབྲི་མཁན་དེ་ཚོ་སྲོང་བཙན་སྒམ་པོ་དགུང་ལོ་84ཟེར་བསྡད་ཅིག་ལུང་བསྟན་ཅིག་ལ་བལྟས་ཕྱིན། དེ་འདྲའི་བཟོ་ཚར་ཏེ་ད་རྒྱལ་རབས་དེ་ཚོ་ལོ་ཡར་གསོས་མར་གསོས་ནས་མ་གཏོགས་ཁོ་དུས་ཚོད་མེད་མཁན་བཟོ་ཡོང་དགོས་ར། སྲོང་བཙན་སྒམ་པོ་དེ་སྔའི་ཐོག་ལ་ལོ་34མ་གཏོགས་བསྡད་ཡོད་མ་རེད། དེ་ལོ་84བསྡད་ཚར་ཏེ་དེ་ནས་རྒྱལ་རབས་དེ་ཚོ་མ་སྤྲོད་རུང་སྤྲོད་ཁྲོད་ནས་རྒྱལ་རབས་གང་ག་ལོ་འཁྲུག་བསྡད། བྱས་ཙང་མ་སྤྲོད་རུང་སྤྲོད་ཡར་འབུད་ཤག་བཏང་མར་འབུད་ཤག་བཏང་ཤག་བྱས་ཙང་ད། དགེ་འདུན་ཆོས་འཕེལ་གྱིས་ག་རེ་ཟེར། ཏུན་ཧོང་ཡིག་རྙིང་དེ་ཚོ་འཐེན་ནས་ཁས་ལེན་འོང་དུས་ད་དེ་ཚོ་གསལ་པོ་ཆགས། རྒྱ་ནག་ལོ་རྒྱུས་དེ་ཚོ་དེ། བྱས་ཙང་ཁོང་གི་སྐབས་སུ་ད་བཀའ་བློན་སྔོན་མ་དེ་ཚོ་ནང་བཞིན་གྱི་རྒྱ་ནག་ཡང་ད་ལས་སླ་པོ་རག་མ་ཐུབ་ཡག་གི་མི་བྲིས་ཚར་འཇོག་དེ་ཚོ་ལ་ཁུངས་གཏད་བྱས་ནས་ད་བོད་ཀྱི་འདས་པའི་རྒྱལ་རབས་དེ་ཚོ་ཡང་གནའ་བོའི་མཁས་པ་དེ་ཚོ་གི་བཤད་སྲོལ་ལས་འདས་ནས་དངོས་ཡོད་དང་འབྲེལ་བ་ཡོད་མཁན་གྱི་ག་རེ་ཟེར་ཆ་ཤས་དེ་རག་དེ་འདྲ་ཡིན་ཙང་ནི་སྲིད་དོན་རྒྱལ་རབས་འདི་གཞན་དང་མ་འདྲ་བའི་ད་གནའ་རབས་ལོ་རྒྱུས་འབྲི་སྟངས་ཐོག་ལ་ཡིན་ན་འདྲ། ཉེ་རབས་ལོ་རྒྱུས་ཐོག་ལ་ཡིན་ན་འདྲ། ཨ་ནི་ང་ཚོ་རིན་ཐང་ཆེན་པོ་ཆགས་པའི་དོན་དག་དེ་རེད། དེའི་སྒང་ལ་ཁྱད་ཆོས་གཅིག་ཡོད། དེ་སྔའི་བོད་ཀྱི་ལོ་རྒྱུས་བསྒྲིགས་བཞག་རྒྱུ་གང་ཡིན་པ་དེ་ལ་ཆོས་ལུགས་དང་འབྲེལ་བ་གཙོ་ཆེ་བ། དེ་ནས་སྤྱི་ཚོགས་དང་འབྲེལ་བ། དེ་འདྲས་མ་གཏོགས་དམག་དོན་དང་འབྲེལ་བ། ཆབ་སྲིད་དང་འབྲེལ་བ། མཐའ་མཚམས་དང་འབྲེལ་བ་དེ་རིགས་ཞེ་དྲག་ཡོད་ལ་མ་རེད། ད་ཁོང་གིས་འདི་བསྒྲིགས་འོང་དུས་སྐབས་ནས་མིང་ཁོ་རང་བཟོ་ཡ་དེ་ཨ་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་ཡིན་ཚུལ་ནས་མིང་ཁོ་རང་སྲིད་དོན་རྒྱལ་རབས་ཟེར་བཏགས་པ་རེད། བཏགས་པ་ནང་བཞིན་གྱི་དེ་ནས་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་རྒྱ་དང་བོད་ཀྱི་འབྲེལ་བ་ག་འདྲ་ཡོད་རེད། རྒྱ་གར་དང་བོད་ཀྱི་འབྲེལ་བ་ག་འདྲ། རྒྱ་གར་དབྱིན་ཇིའི་སྲིད་གཞུང་དང་བོད་ཀྱི་འབྲེལ་བ་ག་འདྲ་ཡོད་རེད། བལ་ཡུལ་དང་བོད་ཀྱི་འབྲེལ་བ་ག་འདྲ། ཨུ་རུ་སུ་དང་བོད་ཀྱི་འབྲེལ་བ་ག་རེ་ཡོད། ཉེ་རབས་ཀྱི་ད་ལོ་རྒྱུས་ནང་ཁོང་གི་འབྲི་སྟངས་དེ་འདྲའི་རྐྱང་རྐྱང་བྱས་ན་མར་བསྒྲིགས་ཡོད་སྲིད་པ་རེད། དེ་ཡིན་ཙང་ན་ད་དེ་རིང་འདིར་ང་ཚོ་ཁ་ཚ་དགོས་གཏུགས་ད་གནད་འགག་གལ་ཆེ་ཤོས་ཀྱི་ལོ་རྒྱུས་ཆགས་ཡོད་རེད། དེ་འདྲ་ཡིན་ཙང་ནས་ང་ཚོ་ཞིང་ལྗོངས་བོད་ཀྱི་རྩོམ་རིག་གི་ལོ་རྒྱུས་རྩོམ་རིག་གི་ནང་ལོགས་ནས་ཁྱད་ཆོས་འདྲ་པོ་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྲིད་དོན་རྒྱལ་རབས་དེ་རེད། ད་བརྩམས་པའི་བརྒྱུད་རིམ་ཐོག་ནས་ཞུས་ན་ག་འདྲ་བྱས་ནས་བྲིས་པ་དེ་ཚོ་ངས་འདི་ནང་ཕལ་ཆེར་བྲིས་ཡོད་མ་རེད། ག་འདྲ་བྱས་ནས་བྲིས་པ་རེད་ཟེར་ན། ཁོང་ཕལ་ཆེར་ཕྱི་ལོ་1908ལོ་ཐོག་པ་ཅིག་ལ་འཁྲུངས་ཡོད་ཀྱི་རེད། དགེ་འདུན་ཆོས་འཕེལ་ལས་ལོ་4ཆུང་ས་རེད་བ། ལོ་4་5་6་རེ་ཟེར་ཆུང་ཡིན་འགྲོ། ད་དགེ་འདུན་ཆོས་འཕེལ་འཁྲུངས་ལོ་དེ་ལ་མ་འདྲ་བ་མ་འདྲ་བ་ཟེར་མང་པོ་དེ་རེད། དེ་འདྲ་བྱས་ནས་འཁྲུངས་པ་རེད། དེ་ནས་ཕལ་ཆེར་ལོ་23ལ་བོད་གཞུང་གི་ལས་ཀ་རག་སོང་། དེ་ནས་ཕལ་ཆེར་ལོ་31ལ་རྩིས་དཔོན་ཆགས་རེད། ད་ལས་བྱེད་མཐོ་པོ་ཆགས། དེ་ནས་བཟུང་བ་ད་ལྟའི་བར་དུ་རྩིས་དཔོན་ཞྭ་སྒབ་པ་ལ་བསྡད་ཀྱི་འདུག་བ། དེ་འོ་དེ་ཕྱི་ལོ་1931ལོ་ལ་ལས་ཀ་དེ་རག་པ་རེད། ཨ་ནི་ཕྱི་ལོ་1951བར་དུ་བོད་གཞུང་རྩིས་དཔོན་འགན་དེ་འཁྱེར། དེ་ནས་ཆིངས་དོན་ཚན་17བཞག་པའི་རྗེས་དེ་ནས་བོད་ལ་བསྡད་ཐུབ་ཡོད་མ་རེད། རྒྱ་གར་ཚུར་ཡོང་བྱས། ཁོང་གི་ལོ་རྒྱུས་བྲི་ཡག་གི་བསམ་བློའི་འདུ་ཤེས་དང་འཆར་འགོད་དང་པོ་དེ་ག་དུས་འགོ་བཙུགས། ཕྱི་ལོ་གཅིག་སྟོང་འདི་དགུང་ལོ་31ག་ཐུབ་པ་ནས་འགོ་བཙུགས། 31ས་མ་རེད། 39ཡིན་ས་རེད། ཕྱི་ལོ་1939ལོ་ག་རེ་ཟེར་ན། ཁྲི་མེད་ནོར་བུ་དབང་རྒྱལ་བོད་ཀྱི་དེ་ཡིན་པའི་སྐབས་རེད། བཀའ་བློན་ཁྲི་པ་ཡིན་པའི་སྐབས། དེ་དུས་འགོ་བཙུགས། དེ་དུས་འགོ་བཙུགས་པའི་སྐབས་ལ་ཁོ་ལ་ཆ་རྐྱེན་ག་རེ་རག་ཡོད་རེད་ཟེར་ན། དགེ་འདུན་ཆོས་འཕེལ་དེའི་སྐོར་ཡིན་ན། དགེ་འདུན་ཆོས་འཕེལ་དེའི་སྐོར་ཁོ་དེ་ག་ཟིག་གི་གོང་ཚད་མཐོན་པོ་ཡོད་མ་རེད། རིན་ཐང་ཆེན་པོ་ཞེ་དྲག་ཡོད་མ་རེད། སྐབས་དེ་དུས་དགེ་འདུན་ཆོས་འཕེལ་ ལྟ་ལོག་བརྩི་ས་བཀག་རེད། གྲྭ་ལོག་བརྩི་ས་བཀག་རེད། ངོ་ལོག་བརྩི་ས་བཀག་རེད། བོད་སོག་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ཆ་ནས་ངོ་ལོག་བརྩི་གི་ཡོད་རེད། དམ་ཚིག་སྡོམ་པ་མེད་པའི་གི་ཆ་ནས་ཨ་ནི་ལྟ་ལོག་བརྩི་གི་ཡོད་མ་རེད། ག་རེ་ཟེར་གི་རེད་དེ། ཀླ་ལོག་བརྩི་གི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ལྟ་བ་འདྲ་མི་འདྲ་བཤད། དེ་ནས་ཡར་དགག་པ་རྒྱག་མར་དགག་པ་རྒྱག་དེ་འདྲའི་གི་ཐོག་ནས་ལ་ལྟ་ལོག་བརྩི་དགོས་རེད། འོ་བྱས་ཙང་དེ་གི་དེ་ནས་རིན་ཐང་ཞེ་དྲག་མ་བརྩི་བའི་བཀག་ཡོད་ཙང་ནས་དེ་ནས་དགེ་འདུན་ཆོས་འཕེལ་ཡིག་ཆ་དེ་ཚོ་རྩ་ཆེན་པོ་བཟོ་གི་ཡོད་རེད། དེ་ནས་ཁོ་རང་གི་ཁུ་གཏོང་ས་བཟོ་ཡག་གི་དེ་དུས་སྐབས་ལ་བསམ་བློ་རྩིས་མི་སེར་གི་ཆེད་ཡོད་རེད་མ་རེད། དེ་དུས་སོག་ལོའི་བག་ཆགས་དེ་དེ་དུས་སད་ཡོད་མ་རེད། ཨ་ནི་བོད་ཀྱི་ཡིག་ཆ་དེ་ཚོ་མང་པོ་རག་དེ་ས་ཁོ་རང་གི་གསུང་བཤད་ནང་བལྟས་ན་དེ་དུས་ཁོ་རང་གི་ཨ་ཞང་ལབ་དགོས་ར་ག་རེ་སྤོ་སྤོ་ལགས་དེ་གི་ཁོ་ལ་རེ་བ་ཆེན་པོ་རྒྱག་ཤག་རེ་བ་དེ་གི་ཐོག་ནས་ང་རང་རིག་པ་ཕྲ་བོ་དང་རྣམ་རིག་གྲུང་པོ་ཟིག་ཡིན་ཙང་ནས་ང་ལ་གདེང་འཇོག་ཆེན་པོ་ཟིག་རེད་ཤག་ཡིན་ན་ང་རང་ངོས་ནས་དེ་དུས་སྐབས་ལ་ཅིག་ལོ་རྒྱུས་ཐོག་ལ་དེ་གའི་ཟིག་གི་དོ་སྣང་ཟིག་བཟོ་གི་མེད་ཟེར། དེ་རེད། དེ་ནས་ཕྱི་ལོ་1946ལོ་ལ་བོད་གཞུང་གིས་ཨ་རི་ལ་དེ་དང་ང་ཚོ་དེ་ཚོང་འབྲེལ་ཚོགས་པ་བྱས་ནས་བོད་པའི་གི་ཚོང་འབྲེལ་ཚོགས་པ་ཟེར་མཁན་ཅིག་བཙུགས་བྱས་ཨ་ནི་ཕ་ནས་ཕར་བཏང་བ་རེད། ཨ་རིའི་གནམ་ཐང་མར་བབས་དུས་སྐབས་ང་ཚོ་བོད་གཞུང་གི་སྐུ་དྲག་གི་ཞྭ་མོ་དེ་ཚོ་གྱོན། ཨ་ནི་དེ་དགེ་བཤེས་ཆོས་པ་དེ་ཚོ་གྱོན་ནས་གནམ་ཐང་ནས་མར་བབས་འོང་ར། དེ་དུས་ཨ་རི་མི་དེ་ཚོ་གི་འཁྲབ་སྟོན་པ་ར་ང་ཚོ་འདི་ག་ཧྲ་ངེ་ཡོད་ར། འཁྲབ་སྟོན་པ་དེ་འདྲའི་ཚོགས་པ་ཚོ་སླེབས་ཡིན་ས་རེད་དྲན་ནས་གང་ག་ད་ས་ལ་དེ་རེད་ཟེར། ཁག་ཡོད་མ་རེད། འཛམ་བུ་གླིང་ཡོངས་རྫོགས་རྦད་དེ་དམངས་གཙོ་དང་དེང་རབས་ཅན་ཆགས་ནས་ང་ཚོས་གནའ་རབས་རིང་ལུགས་ཀྱི་གོམས་གཤིས་ཆགས་སོང་བསྡད་དེ་ཡོད་ར། དེ་དང་བལྟས་ཚེ་ལྷ་སའི་རྒྱ་ལོ་དོན་གྲུབ། ལྷ་ས་ནས་ཚུར་ལ་ཀ་བློན་སྦུག་རེད། ཀ་བློན་སྦུག་སླེབས་དུས་ཀ་དེ་དུས་གནའ་སྔ་མ་ཐེ་ཞོག་དང་འདི་གར་སོང་རེད། དེ་སྐྲ་དེ་ཚོ་བཞག་དེ་ཞེ་སྐྱོང་ལོ་དེ་ཚོ་བཞག་ཨ་ནི་དགེ་བཤེས་ཆོས་པ་དེ་ཚོ་གྱོན་ཨ་མཆོག་ནང་ཡིད་ཆེན་པོ་འདི་རིགས་ཡོད་དེ་ཚོ་དགའ་ནས་སླེབས། ཨ་ནི་བྱས་ཙང་དེ་རེད་རེད། མི་མང་པོ་ཅིག་བུ་ཡིན་དང་བུ་མོ་ཡིན་ཧ་མ་གོ། བུ་མོ་ཡིན་ཤག་རེད། དེ་ཁོ་རང་ལོ་རྒྱུས་ནང་བྲིས་ཡོད་རེད། ད་དེ་ནས་སྐྲ་ཕབ་ས་སྐྲ་ཁང་ནང་བསུས། སྐྲ་ཁང་ནང་འགྲོ་དུས་སྐབས་ལ་སྐྲ་ཕབ་མཁན་དེ་གི་བུ་མོ་ཡིན་ཤག་ཟེར་ར་དང་པོ་བྱས། ཀ་བློན་སྦུག་ནས་སྐྲ་བཅད་རེད་ཟེར་ནས་ཕར་ཕྱི་ལོགས་འགྲོ་དགོས་ར་བྱས་ས་རེད། དེ་འདྲའི་ཡོད་རེད། ད་ང་ཚོ་དེ་ཚོ་ཞེ་དྲག་ཆེ་རེད། ཆེ་སེ་ཚོང་མི་འདུག་ཞེ་དྲག་ཨ་ཡ་སྲིད་དོན་རྒྱལ་རབས་དེ་ང་ཚོ་ཤེས་ཀ་འདྲ་ཞིག་ཆགས་རེད་ལགས་སོ། ད་ཡང་ཁྱོད་ཚོ་ཁ་ལག་གལ་ཆེ་གི་ར། བཤད་མི་འདུག་དེ་བཞག་ཁྱོད་ཚོ་ངས་འདི་ནང་བྲིས་ཡོང་རྒྱུ་དེ་མ་བྱེད། འདི་ནང་མདོར་བསྡུས་མ་གཏོགས་བྲིས་མེད། དེ་ནས་སང་ཉིན་ང་ཚོ་འདི་ཐ་ནས་མ་བཤད། ཁྱེད་སང་ཉིན་འཛིན་གྲྭ་ཡོད་རེད་ཡོད་མ་རེད་ག་འདྲ་རེད། འདི་ཀ་ད་ལྟ་དངུལ་ཁང་ནང་དེ་སང་ཉིན་དེ་རེད། འདི་སྐད་སོ་སོ་སྒོ་རྒྱག་ཤོག་པ་ད། ཉི་མ་གཉིས་གོང་ཟེར་རེད། ད་དེ་རེད། མི་གཉིས་སུ་མ་བཏང་དེ་ཁོ་རེད་དེ་ཆེ། དེ་ནས་ད་དེ་རིང་འཕྲད་སང་ཉིན་དེ་ཚོ་ཕར་ཞོག་ནས་སྦྲག་ཁང་དེ་ཚེས་ཉིན་ངས་དེ་རིང་མ་གྲ་སྒྲིག་བཟོ་ནོ་རོགས་མ་ཤེས། སང་ཉིན་ནང་གྲ་སྒྲིག་ཟིག་བཟོ་ནོ་མ་དེ་ཚོ་དྲག་དེ་ཡིན་ན་གང་དྲན་པ་ཞིག་བཞག་དེ་ཚོ་མི་ཚེ་ཁོ་རང་བསྡད་ཀྱང་ཅུང་ལོག་བསྡད་དེ་ཡིན། གང་དྲན་པ་དེ་ཚོ་ཏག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 ་ཁོ་རང་ཁོང་ཚོ་འདི་ཡོད་ཆོག་ལ་དེ་ག་རེ་ཁོང་ཚོ་སྲིད་དོན་རྒྱལ་རབས་སྔོན་ལ་ད་གསུང་འཕྲིན་འདི་འདྲ་བྲིས་ར། སུམ་ཅུའི་དུས་བྲིས་ཡོང་པ་རེད། དེ་ཚོ་ལོ་རྒྱུས་ཀྱི་རྩོམ་སྒྲིག་ཁོངས་འགྲོ་མ་རེད། དེ་ནས་གསུང་འཕྲིན་ནང་ལོགས་ལ། མ་རེད། སྲིད་དོན་རྒྱལ་རབས་དེ་སྔོན་ནས་འགོ་བཙུགས་ཚར་བྲིས་ཡ། ལོ་མང་པོ་ཞེ་དྲག་འགོར། ད་དེ་ཚོ་ལ་ལོ་རྒྱུས་རིག་པའི་གི་ཆ་ལག་ལ་ཟེར་བ་རེད། མ་གཏོགས་དངོས་གནས་བསྡད་མ་ཐལ་ད་དེ་སྲིད་དོན་རྒྱལ་རབས་སྔོན་ནས་དཔག་ཚད་བསྡད་དེ་ཐལ་ར། དཔག་ཚད་བསྡད་དེ་ལ་ཆེ་ཆེ་མང་པོ་ཞེ་དྲག་ཡོད་རེད། ང་ཚོ་དེ་རིང་བཤད་ཡག་གི་འདི་བྱས་ཙང་དེང་རབས་བོད་ཀྱི་རྩོམ་རིག་ལོ་རྒྱུས་སྐབས་འདི་ཞིབ་འཇུག་བོད་ཀྱི་རྩོམ་རིག་ལོ་རྒྱུས་ལོ་རྒྱུས་རྩོམ་རིག་གལ་ཆེ་ཤོས་གཅིག་དེ་སྲིད་དོན་རྒྱལ་རབས་ཚད་མ་དེ་ནི་དཔག་ཚད་ལོ་རྒྱུས་དེ་རེད། ཨ་ནི་དེ་བྱེད་གི་མ་རེད། ང་ཚོ་དེ་ནམ་མཁའི་ནོར་བུ་གི་ཐེངས་དང་པོ་ཁོ་གི་ཨི་ཊ་ལི་གཞོན་ནུ་ཚོགས་པ་ཡིན་ན་བོད་རིགས་ཚོགས་པ་ལ་གཏམ་བཤད་ཅིག་བྱས། དེ་ནས་ཁྲིད་བྱས་ནས་བསྡད་ཅིག་བྱས། ད་དེ་ཚོ་དང་པོ་ཁག་གལ་ཆེ་ཤོས། ད་གནའ་རབས་དང་མ་འདྲ་བའི་བཤད་སྲོལ་མ་འདྲ་བ་དེ་ཚོ་དེ་ནས་འགོ་བཙུགས་ཡོད་ར། འོ་ཡ་ཡ་དེ་འགོ་བཞག་ཤོག།